བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་19་དང་། ཕྱི་ལོ་2017་ལོའི་ཟླ་བ་11་པའི་ཚེས་པ་7་རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ལས་རིམ་འདིའི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞོན་སྐྱེས་ཞི་བདེ་འགོ་ཁྲིད་ཀྱི་ཚོགས་འདུ་ཐེངས་གཉིས་པ་དང་། ཆོས་དང་ཚན་རིག་འཛམ་གླིང་ཞི་བདེ་ཞེས་པའི་རྒྱལ་སྤྱིའི་ལྷན་ཚོགས་བཅས་ཀྱི་ཐོག་ལ་བཀའ་སློབ་སྩལ་བའི་སྐོར། དཔལ་ལྡན་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ཨ་རི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་བའི་སྐོར། དགེ་བཤེས་མའི་སློབ་ཐོན་མཛད་སྒོ་ཐེངས་གཉིས་པ་ཚོགས་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་སམ་མངའ་སྡེའི་རྒྱལ་ས་གུ་ཝ་ཧ་ཊི་ནང་དུ་ཁོར་ཡུག་ལྷན་ཚོགས་སུ་བོད་ཀྱི་རྒྱུག་ཆུའི་གལ་གནད་སྐོར་ལ་གསུང་བཤད་གནང་བའི་སྐོར་དང་། ཤྲི་ལང་ཀའི་ནང་འཛམ་གླིང་ནང་པའི་ལྷན་ཚོགས་ཐེངས་བདུན་པ་དེ་དགོང་ཚོགས་ཐོག་རུ་སུ་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་ཚོགས་ཞུགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཕོ་བྲང་དུ་ཨ་རིའི་ནང་རྟེན་གཞི་བྱས་པའི་ཞི་བདེ་གོང་འཕེལ་གྱི་གཞོན་སྐྱེས་འགོ་ཁྲིད་ལྷན་ཚོགས་ཐེངས་གཉིས་པའི་ཐོག་ལ་བཀའ་སློབ་སྩལ་འདུག། ཚོགས་འདུ་དབུ་འབྱེད་ཉིན་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་རྣམ་གཉིས་ཀྱང་ཕེབས་བཞུགས་གནང་ཡོད་པ་རེད། ལྷན་ཚོགས་སུ་༸གོང་ས་མཆོག་གིས་འཛམ་གླིང་ས་ཕྱོགས་གང་སར་དམག་འཁྲུག་དང་དཀའ་རྙོག་ཉམ་ཐག་བྱིས་པ་མང་པོ་སྐྱབས་མེད་མགོན་མེད་དུ་ཚེ་སྲོག་ཤོར་བ་དེ་འདྲ་ཧ་ཅང་གི་སེམས་སྐྱོ་བའི་གནས་ཚུལ་ཡོང་བཞིན་ཡོད་པ་དང་། འདི་ལྟ་བུའི་དཀའ་ངལ་ཅན་གྱི་གནས་སྟངས་འོག་ང་ཚོས་སེམས་ཞུམ་ནས་བསྡད་པ་ཡིན་ན། འགྲོ་བ་མིའི་ཚུལ་མཐུན་གྱི་བྱེད་སྟངས་ཤིག་ཆགས་ཀྱི་མེད། འཛམ་གླིང་ཐོག་གི་དཀའ་ངལ་མང་དག་ཅིག་མིས་བཟོས་པའི་དཀའ་ངལ་ཡིན་སྟབས། དེ་སེལ་བའི་ཐབས་ལམ་ཡང་མིར་ཡོད་པ་ཡིན། རྙོག་དྲ་བཟོ་མཁན་གྱི་མི་དེ་ཚོ་ཡང་རང་གི་ཨ་མ་ལས་སྐྱེས་པ་ཡིན་སྟབས། སེམས་ཀྱི་ལྷན་སྐྱེས་སུ་བྱམས་བརྩེའི་གཤིས་ཀ་ཡོད་ངེས་ཡིན་པར་བརྟེན། ང་ཚོས་ཕན་ཚུན་ལ་མི་གཅིག་མཚུངས་ཀྱི་འདུ་ཤེས་བཟུང་སྟེ། གྲོས་མོལ་གྱི་ལམ་ནས་དཀའ་ངལ་སེལ་ཐབས་བྱེད་དགོས་ཅེས་བཀའ་སྩལ་འདུག། So then feel. Now the question, it's a sad situation there. See, we remain demoralized. That's not the human way. ཐེངས་འདིའི་བགྲོ་གླེང་ལྷན་ཚོགས་འདི་བཞིན་ཚེས་པ་6་དང་7་ཉིན་གྲངས་གཉིས་ཀྱི་རིང་ལ་འཚོགས་པ་དང་། ཚོགས་འདུའི་ཐོག་ཨབ་གྷ་ནི་སི་ཐན་དང་སི་རི་ཡ། མ་ཡན་མར། ཨི་རག། ནའི་ཇེ་རི་ཡ། ཀོ་ལོམ་བི་ཡ་དང་ལྷོ་སུ་དཱན། ཨ་རི། ཤྲི་ལང་ཀ། སུ་དཱན། ཏུ་ནི་ཤི་ཡ་སོགས་རྒྱལ་ཁབ་12་ནས་ན་གཞོན་25་དང་འབྲེལ་ཡོད་ལས་བྱེད་བཅས་བཅར་གནང་ཡོད་པ་རེད། ཡང་རེས་གཟའ་སྤེན་པའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྡ་རམ་ས་ལ་ཧི་མ་ཅལ་གཞུང་གི་མཐོ་སློབ་ཏུ་ཆིབས་བསྒྱུར་བསྐྱངས་ཏེ། ཆོས་དང་ཚན་རིག་འཛམ་གླིང་ཞི་བདེ་ཞེས་པའི་རྒྱལ་སྤྱིའི་ལྷན་ཚོགས་ཐོག་ལ་ཡང་བཀའ་སློབ་སྩལ་བ་དང་། བཀའ་སློབ་ཀྱི་སྙིང་དོན་མིའི་མི་ཚེ་འདི་ཐོག་མར་ཨ་མའི་བྱམས་སྐྱོང་དང་བརྩེ་བའི་འོག་ནས་འཚར་ལོངས་བྱུང་བ་ཞིག་ཡིན་པ་མ་ཟད། ཚན་རིག་པས་འགྲོ་བ་མིའི་གཞི་རྩའི་རང་བཞིན་དེ་བྱམས་སྙིང་རྗེ་ལྡན་པ་ཞིག་ཡིན་པ་ར་སྤྲོད་ཐོག་དེ་ལྟར་ངོས་ལེན་བྱེད་མུས་ཡིན་སྟབས། ང་ཚོས་འདས་ཟིན་པའི་དམག་འཁྲུག་དང་འཚེ་བའི་བྱ་སྤྱོད་ཀྱི་དུས་རབས་20་པ་ལས་བསླབ་བྱ་བླངས་ཏེ། དུས་རབས་21་པ་འདི་ཞི་བདེ་ལྡན་པའི་དུས་རབས་ཤིག་བསྐྲུན་རྒྱུར་འབད་བརྩོན་གནང་དགོས་རྒྱུ་གལ་ཆེན་པོ་ཡིན་སོགས་ཀྱི་གསུང་བཤད་གནང་འདུག། མཛད་རིམ་དེ་ནི་རྒྱ་གར་བྱང་ཕྱོགས་ཧ་རི་ཡ་ན་མངའ་སྡེའི་ཀར་ནཱལ་གྲོང་ཁྱེར་ནང་རྟེན་གཞི་བྱས་པའི་བྷག་ཏི་བེ་དཱན་ཏ་བསྟི་གནས་ཁང་གིས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ལྷན་ཚོགས་ཐོག་ཧི་མ་ཅལ་མངའ་སྡེའི་མཐོ་སློབ་ཀྱི་སློབ་མ་གཙོ་བོ་དང་གཞན་ཡང་རྡ་རམ་ས་ལ་ཉེ་འཁོར་རྒྱ་གར་སློབ་གྲྭ་ཁག་དང་རྡ་ཤོད་བོད་ཁྱིམ་སློབ་གྲྭ། བོད་ཀྱི་སྨན་རྩིས་ཁང་གི་མཐོ་སློབ་བཅས་ཀྱི་སློབ་མ་དང་དོ་དབྱིངས་ཅན་གྱི་ཕྱི་ནང་གི་མི་སྣ་བཅས་མཉམ་ཞུགས་གནང་ཡོད་པ་རེད། ཚོགས་བཅར་བའི་ཁྲོད་ནས་རྡ་ཤོད་བོད་ཁྱིམ་སློབ་གྲྭ་དང་སྨན་རྩིས་ཁང་གི་མཐོ་སློབ་སློབ་མ་གཙོས་པའི་བོད་རིགས་རྣམས་ལ་བཀའ་སློབ་སྩལ་བའི་སྐབས་སུ། དེང་གི་དུས་སྐབས་འདིར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་སྤྱི་དང་ཡང་སྒོས་སུ་སེམས་ཁམས་རིག་པ་དང་ཚད་མ་རིག་པའི་རྣམ་གཞག་དེ་དག་ཆ་ཚང་བ་འགྲེལ་བཤད་རྒྱག་ཐུབ་མཁན་བོད་ཀྱི་སྐད་ཡིག་ལས་ལྷག་པ་སྐད་ཡིག་གཞན་མེད་སྟབས། ངེས་པར་དུ་བོད་ཀྱི་སྐད་ཡིག་ཐོག་ལ་སློབ་གཉེར་གནང་དགོས་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་ཡང་སྩལ་འདུག། དེང་དུས་ཀྱི་ཤེས་ཡོན་ཡོད་པ། ཡང་ང་ཚོ་བོད་མི་རིགས་རང་ཉིད་ཀྱི་ཅིག་དངོས་གནས་དྲང་གནས་ཀྱི་སེམས་ཁམས་རིག་པ་གཙོ་བོར་གྱུར་པའི་དེ་འདྲའི་གི་ཅིག་ལྟ་གྲུབ་ཀྱི་རིག་པ་ཡོད་དེ་ཡི་དེ་ང་ཚོ་ཡོད་པ་ཞིག་བྱུང་བ་ཡིན་ན། ང་ཚོ་འཛམ་བུ་གླིང་འདི་སྒང་ལ་དངོས་གནས་ཅིག་ག་སོ་བ་ནམ་འཕང་བཅད་ཐུབ་ཡ་ཞིག་ཏན་ཏན་ཡོང་གི་རེད། རྩ་བའི་ཚོགས་འདུ་དེ་གཙོ་བོ་མིའི་མི་ཚེའི་ནང་ཚན་རིག་དང་ཆོས་གཉིས་ཀ་གལ་ཆེན་པོ་ཆགས་ཀྱི་ཡོད་སྟབས། དེ་གཉིས་ཟུང་འབྲེལ་ཐོག་འཛམ་གླིང་སྟེང་ཞི་བདེ་བསྐྲུན་ཐབས་སོགས་ཀྱི་ཐོག་ལ་གྲོས་བསྡུར་སྦྱང་བཤད་གནང་རྒྱུའི་ཆེད་དུ་ཡིན་པ་རེད། དཔལ་ལྡན་བཀའ་ཤག་ནས་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ཨ་རི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་འདུག། དཔལ་ལྡན་བཀའ་དྲུང་ཡིག་ཚང་གིས་སྤྱི་ཟླ་11་པའི་ཚེས་པ་7་འཁོད་པའི་གསལ་བསྒྲགས་ནང་གསལ། ཨ་རི་སྐུ་ཚབ་དོན་ཁང་དུ་2017་ལོའི་ཟླ་བ་12་པའི་ཚེས་པ་1་ནས་བཟུང་སྟེ་ལས་ཁུར་འགོ་འཛུགས་གནང་རྒྱུ་རེད་འདུག། ད་ཨ་རིའི་སྐུ་ཚབ་དོན་གཅོད་དེ་འཕོ་འགྱུར་བཏང་དགོས་ཡས་ཅིག་དེ་འདྲ་ཅིག་དགོས་གལ་ཅིག་བཀའ་ཤག་ནས་འདུག་གཟིགས་བྱས་འདུག་ཐག་གཅོད་གནང་པ་ཅིག་རེད། དེ་འདྲ་ཡིན་དུས་སྒང་ལ་ཡ། མ་འོངས་པ་ལ་ཡ་ད་ང་རང་ཚོ་དཔེར་ན་སྤྱི་བཏང་གི་ནམ་རྒྱུན་སྐུ་ཚབ་དོན་གཅོད་དེ་ཨ་ནི་ ལས་བྱེད་ཀྱི་ཁོངས་ནས་ཕྱིན་པ་ཅིག་ཡིན་པ་ཡིན་ན་ནི་ཨ་ནི་གནས་སྤོས་དང་དེ་འདྲའི་གི་གོ་བཀོད་སྒྲིག་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ཨ་ནི་དེ་མིན་པའི་གི་གནས་སྟངས་དེ་གྱད་དེ་ཨ་ནི་བཀའ་ཤག་གི་ཨ་ནི་ཐག་གཅོད་ཅིག་ཡིན་དུས་སྒང་ལ་དམིགས་བསལ་ང་གི་ཞིབ་ཕྲ་ག་གེ་ཞུ་ཡས་མེད། འོ་འདི་ཞུ་ཡས་ཡིན། ཤེས་རིག་བཀའ་བློན་གྱི་ད་ལྟ་སྐུ་ངོ་དངོས་གྲུབ་ཚེ་རིང་མཆོག་ཕར་འཕོས་པའི་གི་ཚབ་ལ་ཡ་ད་ལྟ་དམིགས་བསལ་གྱི་བཀའ་ཤག་ནས་ཐག་གཅོད་དེ་འདྲས་ག་གེ་བྱུང་ཡོད་མ་རེད། ཨ་ནི་ཁོ་རིམ་པས་ཀྱི་ཨ་ནི་ཐག་གཅོད་གནང་སོང་ན་ཨ་ནི་དེའི་མཚམས་ནས་ཡ་ཨ་ནི་གསལ་པོ་ཆགས་འགྲོ་གི་རེད་པ། བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་དེ་སྔ་སྐབས་བདུན་པའི་བོད་མི་མང་དབུས་གཙང་སྤྱི་འཐུས་དང་ནང་སྲིད་དྲུང་ཆེ། བོད་གཞུང་ཟློས་གར་གྱི་འགན་འཛིན། ཤེས་རིག་དྲུང་ཆེ་ཐེངས་གཉིས། ལྷག་པར་དུ་སྐབས་14་དང་15་པའི་བཀའ་ཤག་ཏུ་བདམས་ཐོན་གྱིས་ཤེས་རིག་ལས་ཁུངས་ཀྱི་བཀའ་བློན་གནང་མྱོང་ཡོད་པ་རེད། ད་རེས་ཤེས་རིག་བཀའ་བློན་གནང་མུས་ཐོག་ཨ་རི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་བ་ཞིག་རེད། ཉེ་ལམ་ཕྱི་ཚེས་5་རེས་གཟའ་ཉི་མའི་ཉིན་རྡ་ས་བཙུན་དགོན་སྒྲོལ་མ་གླིང་རིགས་ལམ་སློབ་གཉེར་ཁང་དུ། དགེ་བཤེས་མའི་སློབ་ཐོན་མཛད་སྒོ་ཐེངས་གཉིས་པ་གནང་བ་དང་། མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་སྐུ་མགྲོན་གཙོ་བོར་ཆེད་ཕེབས་གནང་སྟེ། དགེ་བཤེས་མའི་ཕྱག་འཁྱེར་བཞེས་མཁན་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ངོས་ནས་འཚམས་འདྲི་གནང་བ་དང་སྦྲགས། དགེ་བཤེས་མ་ཐོན་ཚར་བའི་རྗེས་སུ། མུ་མཐུད་ནས་དཔེ་ཆ་ལྟ་ཀློག་དང་བསྟན་པའི་ཞབས་འདེགས་སྒྲུབ་དགོས་རྒྱུ་གལ་ཆེན་པོ་ཡིན་ཅེས་ཀྱི་གསུང་བཤད་གནང་འདུག། ག་ཚོད་ཐུབ་ཐུབ་མ་ཉམས་རྒྱུན་འཛིན་བྱས་བྱས་ནས་ད་ཕར་ཕྱོགས་ཉམས་འགྲོ་གི་འདུག་ང་ཚོ་ཉམས་ན་འགྲིག་གི་ཡོད་ས་རེད་བསམ་བསམ་རེ་ཅིག་མིན་པ། ད་ལྟ་ཏོག་ཙམ་ཅིག་དེ་འདྲའི་ཡང་རྒྱས་པོ་ཡོང་ཡ་དེ་ག་རེ་ཟེར་ན་འབྲེལ་ཡོད་མང་པོ་ཞེ་པོ་ཅིག་གིས་དཀའ་ལས་བརྒྱབ་ཡོད་རེད་ད། གཙོ་བོ་སྐྱབས་མགོན་རིན་པོ་ཆེ་དང་ད་རིས་སུ་མ་ཆད་པའི་ཆོས་བརྒྱུད་དབུ་ཁྲིད་མང་པོ་ཞེ་པོ་ཅིག་གིས་ཐུགས་འགན་བཞེས་བྱས་ནས་ཅིག་བཀའ་སློབ་ཕེབས་ཡ་དེ་གས་ཅིག་ཕེབས། དགེ་བཤེས་མའི་ཐོན་ཚོགས་གཉིས་པ་འདིའི་ནང་དུ་དགེ་བཤེས་མ་དྲུག་བྱུང་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་བདུན་ཕྲག་སྔ་མའི་ནང་རྒྱ་གར་བྱང་ཤར་ཨ་སམ་མངའ་སྡེའི་རྒྱལ་ས་གུ་ཝ་ཧ་ཊི་ནང་དུ་ཕེབས་ཏེ། Balipara Foundation ཞེས་པའི་ཐེབས་རྩའི་གོ་སྒྲིག་འོག Eastern Himalayan Naturenomics Forum ཞེས་ཁོར་ཡུག་དང་འབྲེལ་བའི་ལྷན་ཚོགས་སུ། བོད་ཀྱི་ཁོར་ཡུག་གི་གལ་གནད་དང་ལྷག་པར་དུ་བོད་ཀྱི་རྒྱུག་ཆུ་ཁག་གི་གལ་གནད་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག། Hence, Tibet is the water tower of Asia, and 1.4 billion people, downstream people, depend and survive on rivers starting from Tibet. Hence, Tibet is very, very important for not just the Himalayan region, for Southeast Asia, for South Asia and whole of Asia as well. གསུང་བཤད་ལས་རིམ་འདི་ནི་གོང་ཞུས་ཐེབས་རྩ་དེ་བཙུགས་མཁན་སྐུ་ཞབས་རན་ཇིད་བར་ఠ་ཀུར་གྱིས་ཕ་དམ་པ་སྐུ་ཞབས་ར་བིན་དྲ་ནཱཐ་བར་ఠ་ཀུར་དྲན་རྟེན་ཆེད་དུ་གོ་སྒྲིག་གནང་བ་ཞིག་རེད་འདུག། ཐེབས་རྩ་དེའི་གོ་སྒྲིག་ཐོག་གསར་འགོད་ལྷན་ཚོགས་ཤིག་ཀྱང་གནང་འདུག་པས། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གིས་བོད་ཀྱི་ཡར་ཀླུང་གཙང་པོའི་ཁ་ཕྱོགས་བསྒྱུར་ནས། བོད་ཀྱི་གཙང་ཆུ་ཆེ་ཁག་རྣམས་བདག་བཟུང་བྱ་རྒྱུའི་འཆར་གཞི་འདིང་བཞིན་ཡོད་སྐོར་དང་། འཆར་གཞི་དེ་དོན་འཁྱོལ་བྱུང་ཚེ་བོད་ཀྱི་གཙང་པོ་ཆེ་ཁག་རྒྱུག་སའི་གཤམ་འོག་རྒྱལ་ཁབ་ཁག་གི་མི་འབོར་ཐེར་འབུམ་གཅིག་དང་གྲངས་ཆུང་བཞི་ལ་ཆུའི་དཀའ་ངལ་འཕྲད་ངེས་ཡིན་ཅེས་གསུངས་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་ཁུལ་དེར་རྟེན་གཞི་བྱས་པའི་གུ་ཝ་ཧ་ཊི་གཙུག་ལག་སློབ་གཉེར་ཁང་གི་དགེ་ལས་སློབ་ཕྲུག་རྣམས་ལ་ཡང་གསུང་བཤད་གནང་བ་དང་། གསུང་བཤད་ཀྱི་བརྗོད་གཞི་དེ་མ་འོངས་བོད་ཀྱི་གནད་དོན་ཐོག་རྒྱ་གར་གྱི་ལས་འགན་ཞེས་པ་རེད་འདུག། This topic is fitting. If you want world peace, if you want peace, non-violence should be applauded and supported and accepted. སྤྱིར་ཕྱི་ཚེས་2་ཉིན་དཔལ་ལྡན་སྲིད་སྐྱོང་མཆོག་ས་གནས་སུ་ཕེབས་འབྱོར་བྱུང་བའི་སྐབས་སུ། གདན་ཞུ་གོ་སྒྲིག་པ་བ་ལི་པ་ར་ཕའུན་ཌེ་ཤན་ཐེབས་རྩས་ཕེབས་བསུའི་གསོལ་ཚིགས་ཤིག་འདེགས་འབུལ་ཞུས་པ་དང་། སྐབས་དེར་ཁོར་ཡུག་སྲུང་སྐྱོབ་པ་དང་ལས་འགུལ་བ། རྩོམ་པ་པོ་དང་སྙན་ངག་པ་སོགས་ཆེད་ཕེབས་གནང་བ་མ་ཟད། ཨ་སམ་མངའ་སྡེའི་སོ་ནམ་དང་གྲོང་སྡེ་ཡར་རྒྱས་བློན་ཆེན་སྐུ་ཞབས་ཨ་ཏུལ་བོ་ར་མཆོག་ཡང་ཕེབས་པ་དང་བསྟུན། བློན་ཆེན་ཁོང་དང་སྲིད་སྐྱོང་མཆོག་རྣམ་གཉིས་བར་ལ་མཇལ་འཕྲད་ཡང་བྱུང་འདུག། ཡང་སྲིད་སྐྱོང་མཆོག་གིས་ཨ་སམ་མངའ་སྡེའི་ཤེས་ཡོན་དང་འཕྲོད་བསྟེན་དཔལ་འབྱོར་བཅས་བློན་ཆེན་གཅིག་ལྕོགས་སྐུ་ཞབས་ཧི་མན་ཏ་པིས་ཝ་སར་མ་མཆོག་དང་ཡང་མཇལ་འཕྲད་གནང་འདུག། འཛམ་གླིང་ས་ཕྱོགས་གང་ས་ནས་ནང་པའི་བླ་ཆེན་དང་དབུ་ཁྲིད། དེ་བཞིན་ནང་པའི་ཚོགས་པ་དང་ཆོས་ཚོགས་འཐུས་མིའི་ཚོགས་གཙོ་དང་འགན་འཛིན་སོགས་ལྷན་འཛོམས་ཐོག་ལ་ཤྲི་ལང་ཀའི་ནང་འཛམ་གླིང་ནང་པའི་ལྷན་ཚོགས་ཐེངས་བདུན་པ་དེ་སྐོང་ཚོགས་གནང་འདུག། ལྷན་ཚོགས་དེ་ཤྲི་ལང་ཀ་གཞུང་དང་ཉི་ཧོང་ནེམ་བུ་སུ་ཤུ་ཞེས་པའི་ནང་པའི་ཆོས་ཚོགས་གཉིས་ཟུང་འབྲེལ་ཐོག་ནས་གོ་སྒྲིག་གནང་བ་ཞིག་རེད་འདུག། ལྷན་ཚོགས་སུ་རྒྱལ་ཁབ་47་ནས་ཚོགས་ཞུགས་པ་བཅར་བ་དང་། ཕྱི་ཚེས་2་ཉིན་ལྷན་ཚོགས་དབུ་འབྱེད་ཐོག་ཤྲི་ལང་ཀའི་སྲིད་འཛིན་མཆོག་དང་སྲིད་བློན། ད་ག་ནང་བཞིན་འབྲེལ་ཡོད་བློན་ཆེན་སོགས་ཆེད་ཕེབས་ཀྱིས་གསུང་བཤད་གནང་འདུག། ལྷན་ཚོགས་དེ་ཕྱི་ཚེས་2་ནས་བཟུང་སྟེ་ཚེས་པ་7་བར་དུ་ཚོགས་གནང་བ་དང་། ལྷན་ཚོགས་སུ་བོད་མིའི་སྒྲིག་འཛུགས་ཀྱི་ཨུ་རུ་སུ་སྐུ་ཚབ་དོན་ཁང་གི་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས། རྒྱ་གར་ནས་བོད་ནང་ལ་ནང་ཆོས་དར་ཚུལ་དང་རིམ་པས་སོག་པོ་དང་ཨུ་རུ་སུ་བཅས་སུ་ནང་ཆོས་ཁྱབ་སྤེལ་བྱུང་ཚུལ་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག། ཤྲི་ལང་ཀའི་སྲིད་འཛིན་མཆོག་ནས་ཚོགས་ཞུགས་མི་སྣ་ཡོངས་ལ་དམིགས་བསལ་གསོལ་སྟོན་ཞིག་བཤམས་སྟོན་གནང་བ་དང་། སྐབས་དེར་རུ་སོག་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་སྲིད་འཛིན་མཆོག་ལ། བོད་མི་ཡོངས་ཀྱི་ཚབ་ཞུས་ཏེ་བོད་ཀྱི་སྐུ་ཞིག་ཕྱག་རྟགས་སུ་ཕུལ་གནང་འདུག། མཚམས་འདི་ནས་གསར་འགྱུར་ལས་རིམ་དེ་མཚམས་འཇོག་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། ད་ག་ནང་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཁག་ནས་གཟིགས་རྒྱུ་ཡོད་པས། དེ་དོན་ཐུགས་འཇགས་གནང་རོགས་གནང་།